ཡོད་ར། ཨ་ཡིན་ན་དཔེར་ན་ཨའོ་ཀ་ཡ་བཏགས་ཀྱ་ཡོད་ར་བ། ཡིན་ནའི་ཨའོ་རང་མགོ་རང་མགོ་སང་གོ་རྒྱུ་ནི་ཡོད་མ་རེད། བྱས་ཙང་ད་སྔོན་འཇུག་མ་ནིང་ག་དེ་རྐྱང་པ་འགྲོ་བའི་དཔེར་བརྗོད། གཅིག་གཏམ་གཙང་གཉེར་སྡང་གནས་ཞེས་གཟུགས་དབྱེ་གཤམ་གསལ་ལ་སོགས་པ་ལྟ་བུའོ་ཟེར། དེ་ནས་སྔོན་འཇུག་མ་ནིང་ད་ཡིག་ཡང་མིང་གཞིའི་ཕོ་ཀ་པ་གཉིས་དང་། ཨ་ནི་མོ་ག་པ་ཞེས་བཞི་ལ་རྐྱང་འདོགས་གཉིས་ཀ་གྲུབ་པ། མོ་ཡིག་ང་མ་གཉིས་ལ་རྐྱང་བུ་ཁོ་ནར་འཇུག་པ་ཟེར་ཞིག་འདུག་ཨ། ད་དཔེར་བརྗོད་རྒྱག་གི་འདུག་ཨ། ད་འདི་ཏོག་ཙམ་འགྲིག་ཡོད་མ་རེད། ཟེར་བ། སྔོན་འཇུག་གི་མ་ནིང་ད་ཡིག་འདི་མིང་གཞིའི་ཕོ་ཨ་ནི་ཀ་པ་གཉིས་ལ་འཇུག་མོ་ག་པ་གཉིས་ལ་རྐྱང་འདོགས་གཉིས་ཀར་འཇུག་ལབ་པ། མོ་ཡིག་གི་ང་དང་མ་གཉིས་ལ་རྐྱང་བུ་ཁོ་ན་ལབ་པ། འདི་འགྲིག་གི་ཡོད་མ་རེད་ཟེར་གི། གང་ཡིན་ཟེར་ན། ད་དེ་མིང་གཞི་ང་ལ་འཇུག་པའི་སྐབས་སུ་རྐྱང་བུ་ཁོ་ན་རེད། དའོ་ང་ར་ང་ར་འདྲ་བོ་ཅིག་རེད་བ། དའོ་ང་ན་རོ་ངོ་འདྲ་བོ་དེ་མ་ཡོད་མ་རེད། ཡིན་ནའི་མ་དེ་འདོགས་ཅན་ལ་ཡོད་རེད། དའོ་མ་ཡ་བཏགས་མྱ་ལ་ཉལ་བ་དམྱལ་བ་ཟེར་ཞུ་བ། བྱས་ཙང་རང་ལུགས་སུ་ཡ་བཏགས་དེ་རྐྱང་པ་མིན་ལབ་སོང་བ། རྐྱང་པ་མིན་ན་རྐྱང་བུ་ཁོ་ན་ལབ་ན་འགྲིག་གི་མ་རེད་བ། ཡ་བཏགས་འགྲོ་གི་འདུག་བ། བྱས་ཙང་ཡང་ན་ཡི་གེ་ཆད་པ་རེད། ཡང་ན་ཨ་ནི་རྐྱང་པའི་གི་མཚན་ཉིད་དེ་ནོར་བ་རེད། ད་ཕལ་ཆེར་ཡི་གེ་ཆད་པ་ཡིན་ན་ཡག་ག་ཡོད། ཀ་ས་ད་རྐྱང་པའི་དཔེར་བརྗོད། དཀོན་པ་རེད་བ། དགའ་དབང་ངར་དམར་ལྟ་བུ་དང་ཟེར། འདོགས་ཅན་ལ་ཟེར། ཨ་ནི། དཀྱིལ་བཅས་བརྒྱད་དབྱངས་དཀྲོག་འགྲམ་དཀྲོག་ལྟ་བུའོ་ཟེར་བ། ད་ངས་བསམ་བཏང་པ་ཡིན་ན་འདི་ལ་ནི་འདི་སྦྱར་དགོས་རེད་དྲན་གྱི་འདུག་དའོ་མ་ཡ་བཏགས་མྱ་ལ་ཉལ་འདི་བཅུག་ན། སྔོན་འཇུག་མ་ཡང་མ་ནིང་ད་ཡིག་སྐབས་སུ་ཨ་ནི་འདོགས་ཅན་གྱི་སྐབས་སུ་འགྲོ་གི་ཡོད། འོ་ད་འདི་དའོ་མ་ཡ་བཏགས་མྱ་ལ་ཉལ་ད་འདི་ཐེ་ཚོམ་ཡོད་མ་རེད། དམྱལ་བ་ནི་ཡོད་རེད་བ། དམྱལ་བ་མེད་ན་ཡག་པོ་འདུག་ད་དེ་ནི་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ནི་ས་མིང་གཞིའི་མ་ནིང་ཁ་ཆ་ད་བ་ཚ་རྣམས་དང་མོ་ཡིག་ག་ཆ་ད་བ་ཛ་རྣམས་དང་ཤིན་ཏུ་མོ་ང་ཉ་ན་མ་རྣམས་ལ་རྐྱང་བུ་གིས་འཇུག་ཅིང་དེ་ལས་ཁ་ག་གཉིས་ལ་འདོགས་བུ་དུའང་འཇུག་ས། དཔེར་ན་ས་རྐྱང་བུ་ལ་ས་ཁ་ཆེན་མཐོང་མཚན་དགུ་རྗེས། རྗེས་ཟེར་ན་མི་མཇེད་འཇིག་རྟེན་གྱི་ཁམས་ཟེར་དེ་རེད་བ། མདོག་མཛེས་སྔོན་མཉེས་སྣབས་ལྟ་བུ་ལ། ལྟ་བུ་དང་འདོགས་ཅན་ལ་ཟེར། མཁྱེན་འཕྲང་མགྱོགས་མགྲིན་ལྟ་བུའོ་ཟེར། དེ་ནི་གང་ལ་འཇུག་པ་དང་གང་གིས་འཇུག་པ་དང་དངོས་ཟིན་ཚར་བ་རེད། ད་དེ་ནས་མ་དོགས་པ་གཅིག་ཡོད། ཡིན་ནས་ཡ་མཚན་པ་ཅིག་ག་རེ་འདུག་ཟེར་ན། ཚིག་སྡུད་འགྲེལ་ཆེན་སྐབས་ལ་ཡིན་ན་ཨ་ནི་དངོས་སུ་ལབ་འགྲེལ་བཤད་ཆ་ཚང་བརྒྱབ། དོགས་གནས་དཔྱད་པའི་སྐབས་སུ་ལ་དོགས་གནས་དཔྱད་པའི་ས་བཅད་ལོགས་ཀ་བཞག་གི་འདུག་ཨ། འདི་ལ་ས་བཅད་ལོགས་ཀ་བཞག་མི་འདུག་ཨ། ད་དེ་དཔེ་ཆ་འདི་འདྲ་ཡིན་གྱི་རེད། བྲེལ་བ་བྱུང་རྗེས་ལུས་བསྡད་རྒྱུ་ཡིན་གྱི་རེད། གཞན་དོགས་གནས་ནི་བྱེད་ཀྱི་འདུག་ཨ། ཏན་ཏན་ས་བཅད་ལོགས་ཀ་དགོས་ཡ་རེད། དཔེར་ན་འདི་བར་དུ་ཡིན་ན་འདི་འདྲ་པོ་ཅིག་ཞལ་ལུང་ནང་ལ་སླེབས་ཀྱི་རེད། འདི་མན་ཆད་ཞལ་ལུང་ནང་ལ་སླེབས་ཀྱི་མ་རེད། ཞལ་ལུང་ནང་ལ་དོགས་གནས་དཔྱད་པ་ཚང་མ་ཕར་ཕུད། གཞན་ཚིག་སྡུད་འགྲེལ་ཆེན་གྱི་འགྲེལ་པ་གཞིར་བཟུང་ཡོད་རེད། ཡིན་ནས། འདོད་པ་མཐུན་གྱི་མི་འདུག་ན་རྩལ་དུ་བཏོན་ནས་གསུང་དགོས་ར། འདོད་པ་མཐུན་པ་ཚང་མ་རང་འཇགས་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ན་ཁོའི་མིང་ལ་ཞལ་ལུང་ལབ་ར། ད་འདི་དོགས་གནས་དཔྱད་པ་དེ། སྐབས་འདིར་ས། འགྲེལ་བྱེད་ཕྱི་མ་ཁ་ཅིག་གིས་ས། ད་དང་པོ་འདི་ཡིན་པ་སུ་རེད། མོ། ཁ་ཅིག་དང་པོ་རྣམ་གླིང་པཎ་ཆེན་འདུག་ཨ། རྣམ་གླིང་པཎ་ཆེན། རྣམ་གླིང་པཎ་ཆེན་གསུང་མཁན་དེབ་དེ་ཁྱེད་རང་ཚོ་ཡོད་རེད་བ། གང་ཟག་འོ་ནས་བླུ་ཡོན་ཞུ་ཡོད་འདུག་ཨ། འཇམ་དཔལ་གྲགས་པ་གིས་པར་བརྒྱབ་བྱས། རེད་བ། དགེ་སྨན་པ་རྒྱལ་མཚན་གྱིས་གླེང་བརྗོད་ཆེན་པོ་འདི་བྲིས་གནང་ཡོད་བ། གླེང་བརྗོད་ཆེན་པོ་འཛམ་གླིང་རྒྱན་གཅིག་འོ་འདི་ནང་ལ་ཞྭ་ལུ་གི་འགྲེལ་པ་འདི་ཡོད་རེད། རྣམ་གླིང་གི་འགྲེལ་པ་འདི་ཡོད་རེད། ཞྭ་ལུ་གི་འགྲེལ་པ་འདི་ད་ཨ་ནི་དེབ་གཟུགས་ནང་ལ་འདི་མ་གཏོགས་ཡོད་མ་རེད། ཞེ་དྲག་གི་དཀོན་པོ་རེད། སྔོན་མ་སྔོན་མ་ཨ་ནི་རྦད་དེ་དཔེ་ཐུང་ལ་པར་བརྒྱབ་པ་དེ་ཞིག་ཡོད་རེད། ཧེ་ལམ་བུ་ཟེར་གི་དེ་བལ་ཡུལ། ཧེ་ལམ་བུ་ཟེར་ན་བལ་ཡུལ་གྱི་རི་ཁུག་ཅིག་རེད། དེའི་ནང་ཨ་ནི་ཡིག་ཆ་འཚོལ་ག་འགྲོ་བའི་སྐབས་སུ་རྙེད་རྗེས་ལྡི་ལི་ནས་པར་བརྒྱབ་པ་དེ་འདྲ་ཡོད་རེད། དཔེ་ཐུང་ནང་ལ། ཨ་ནི་བླུ་ཡོན་བཏང་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། ཕྱིས་སུ་དེབ་གཟུགས་ནང་བྲིས་པ་འདི་དཔེ་དཀོན་པོ་རེད། འགྲེལ་པ་འདི་བརྡ་སྤྲོད་བཏང་མཁན་ཚང་མས་ཀྱི་ངེས་པར་དུ་གཟིགས་དགོས་ཡ་ཞིག་རེད། འགྲེལ་པ་ཧ་ཅང་ཡག་པོ་དེ་འདྲ་ད་གས་མ་རེད། ཁོ་རང་ཁོ་རང་རྦད་དེ་མགོ་འཐོམས་པའི་བཟོ་འདྲ་ཞིག་ཡོད་རེད། བྱས་ན་ཡང་འདི་ནང་ལེགས་བཤད་མང་པོ་ཡོད་རེད། གང་ཡིན་ཟེར་ན་ད་རེས་སང་ཉིན་མི་ཐུབ་ཡས་ཀྱི་ཕྱག་དཔེ་དཔེ་རྒྱུན་དཀོན་པ་མང་པོ་ཞིག་ལུང་ཤུགས་ཆེན་པོ་དྲངས་ཡོད་རེད། བྱས་ཙང་དཔེར་ན་འདི་ནང་ལ་ངེད་ཀྱི་རྩོམ་ནང་ག་བྲིས་ཡོད་རེད་ཟེར་ན་ཨ་ནི་རེད་བ། ནམ་མཁའ་བཟང་པོ་གི་རེད། ཨ་ནི་དེ་མི་འདུག་བ། དེ་ནམ་མཁའ་བཟང་པོ་མི་འདུག་བ། གཞན་ཡང་ཨ་ནི་བརྡ་སྤྲོད་གཞན་པ་མང་པོ་ཅིག་གི་ལུང་དྲངས་ཡོད་རེད། ལུང་དྲངས་ས་དེ་དཔེ་ཆ་ཁོ་རང་ང་ལ་རག་མ་སོང་རེད་བ། ཡིན་ནའི་རྣམ་གླིང་གི་གསུང་ནང་དེ་གི་ཕྱིས་སུ་དྲངས་ཡོད་པ་སོང་ཙང་དཔེ་ཆ་དེ་བརྗེད་པ་ལ་ཁྱད་པར་རུ་ཡོད་མ་རེད། དེ་ནས་མི་ཚང་རྣམ་གླིང་པཎ་ཆེན་གསུང་དེ་ཞེ་དྲག་གལ་ཆེན་པོ་རེད། རྣམ་གླིང་པཎ་ཆེན་གསུང་མཁན་དེ་ སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པའི་གི་དངོས་སློབ་ཡིན་པ་རེད། དེ་ལྟར་ཁོ་རང་གིས་ཉག་སྐོར་མང་པོ་བྲིས་ཡོད་པ་སོང་ཙང་སི་ཏུ་གི་དགག་པ་རྒྱག་ས་ལྟེ་བ་རུ་རྣམ་གླིང་ཡིན་པ་རེད། སྤྱིར་བཏང་རྣམ་གླིང་དང་ཞྭ་ལུ་དང་སྒྲ་སྡེ་གསུམ་ཆ་ཡིན་པ་རེད་དེ། སྒྲ་སྡེ་ལ་སྐྱོན་ཕོག་པ་ཧ་ཅང་ཉུང་ཉུང་རེད། འགའ་ཤས་འགའ་ཤས་སྐྱོན་བརྗོད་བྱས་པ་དེ་གི་ཚང་མ་ལོ་འགྲོ་མི་འགྲོ་ཐེ་ཚོམ་དེ་རེད་དེ། རྣམ་གླིང་ལ་རྦད་དེ་དགག་པ་རྒྱག་མཁན་ཚང་མ་ཏག་ཏག་ར་ཞིག་འགྲོ་གི་ཡོད་རེད། ད་དེ་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་དཔེ་ཆའི་རིགས་ལམ་འདྲ་བོ་ཅིག་དཔེ་ཆའི་སྟེགས་བུ་ཅིག་མེད་པ་འདྲ་བོ་ཅིག་ཡིན་ས་རེད། ཉག་སྐོར་མང་པོ་གསུང་མཁན་ཞིག་དེ་འདྲ་ཡོང་གི་འདུག་ཨ། ཁ་ཤས་ཉུང་ཉུང་ཅིག་མ་གསུངས་ནས་གང་གསུངས་པ་དེ་དཔེ་ཏག་ཏག་རེད་བ། ཁ་ཤས་ཆབ་ཆ་མང་པོ་ཅིག་གསུངས། རྗེས་མ་མི་ཅིག་དགག་པ་བརྒྱབ་ན་དཔེ་རྒྱབ་རི་རྒྱབ་ཚད་དེ་འདྲ། རྣམ་གླིང་གི་གསུང་དེ་འདི་འདྲ་བོ་ཅིག་ཡིན་ས་རེད། ད་དུང་ཁྱེད་རང་ཚོ་དངོས་སུ་སློབ་སྦྱོང་བྱེད་ཙང་དོ་སྣང་ཡོང་དགོས། སྐབས་འདིར་ཟེར། འགྲེལ་བྱེད་ཕྱི་མ་ཁ་ཅིག་གིས་ལབ་པའི་སྐབས་སུ་རྣམ་གླིང་ལ་གོ་དགོས་རེད། འདི་ཕྱི་མ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སི་ཏུ་དང་དུས་མཉམ་འདྲ་བོ་ཞིག་རེད་དེ་ར། འདི་སྔོན་གྱི་འགྲེལ་བ་ཞིག་རྙིང་པ་དེ་འདྲ་གང་མ་རེད། སི་ཏུ་ཁོ་རང་དུས་རབས་18་ནང་ལ་བྱོན་པ་རེད། ཨ་ནི་ཁོ་རང་ཡང་དུས་རབས་ར་17་18་ནང་ལ་བྱོན་པ་རེད། དེ་འདྲ་ཡིན་པ་སོང་ཙང་སྔ་ཙམ་མ་གཏོགས་ཅིག་གི་སྤྱིར་བཏང་དུས་ཚོད་གཅིག་གི་ནང་ལོགས་ཀྱི་མི་རེད་བ། འདི་ཚོ་འགྲེལ་པ་ཕྱི་མ་ལབ་དགོས་རེད། དབུས་པ་བློ་གསལ་གྱི་འགྲེལ་པ་ལྟ་བུ་དེ་མཇལ་ཡོད་ན་སྔ་མ་ལབ་དགོས་རེད་བ། ས་པཎ་གྱི་འགྲེལ་པ་ཡོད་པ་ཡིན་ན་དེ་སྔ་པོ་ཞེ་དྲག་རེད་བ། བྱས་ཙང་དུས་རབས་15་16་གི་འགྲེལ་པ་ཡིན་པ་སོང་ཙང་ཕྱི་མ་གསུངས་པ་རེད། ཕོ་ནི་ཕོ་དང་མོ་ལ་འཇུག་ཅེས་པའི་གཞུང་གིས་རྐྱང་པ་དང་བརྩེགས་པ་དང་གཉིས་ཀའི་འཕུལ་འཇུག་བསྟན་པར་འདོད་བཞིན་དུ། ང་ཇ་ཉ་ན་ཛ་རྣམས་ལ་བརྩེགས་འཕུལ་དང་། ར་ཡིག་ལ་འདོགས་འཕུལ་གྱི་འཇུག་ཚུལ་ཐོག་མར་འཆད་པར་མི་བྱེད་ཅིང་། ངག་དོན་གྱི་སྡོམ་ཚིག་འགོད་པའི་ཚེ་དེ་དག་ལས་ན་ར་གཉིས་ལ་འཇུག་ཚུལ་བཤད་པ་དང་། ཤེས་བྱེད་འཇུག་གི་སྐབས་སུ་དེ་རྣམས་ཐམས་ཅད་ཀྱི་དཔེར་བརྗོད་རྒྱས་པར་འགོད་པའི་འགལ་བའི་ཕུང་པོ་ཆེན་པོ་སྤྲོ་བར་བྱེད་པ་ནི་ཤིན་ཏུ་མི་རིགས་ཏེ་ཟེར། རྣམ་གླིང་ལ་གསུང་དགོས་རེད། རྣམ་གླིང་པཎ་ཆེན་གྱིས་ག་རེ་གསུངས་འདུག་ཟེར་ན་ཟེར། སྔོན་འཇུག་གི་ཕོའི་འཇུག་ཡུལ་ལ་ཟེར། ཨ་ནི་ང་དང་ཇ་དང་ཉ་དང་ན་འདི་ཚང་མ་ལ་སྔོན་འཇུག་ཕོའི་འཇུག་ཡུལ་རེད། ཡིན་པ་གང་ཞིག་ལ་ཨ་ནི་མིན་པ་འདྲ་བོ་ཅིག་ཐོག་མར་གསུངས་མི་འདུག་ཟེར། རེད་བ། རྐྱང་པ་འགྲོ་མཁན་ཚང་མ་གསུངས། བརྩེགས་མ་འགྲོ་མཁན་ཚང་མ་ལ་གསུངས་མ་ཐུབ་པ་བྱས་བྱས། རྩ་བའི་ཁོ་རང་གི་གདིང་གི་ཁས་ལེན་གྱི་ཡོད་རེད་ཟེར། ཁས་ལེན་གྱི་ཡོད་རེད་དེ་ནས་གཞུང་བཤད་པའི་སྐབས་སུ་གསལ་ཁ་རུ་མ་སྟོན་པ་བྱས་དེ་འདྲ་བཞག་འདུག་ཟེར། ཡང་མང་སྟེ་འགྲོ་བའི་སྐབས་སུ་ཟེར། ངག་དོན་གྱི་སྡོམ་ཚིག་བཀོད་པའི་སྐབས་ལ་སྡོམ་རྒྱག་པའི་སྐབས་སུ་ཟེར། ཡང་མིང་གཞི་ན་དང་ཨ་ནི་ར་གཉིས་ལ་ཨ་ནི་སྔོན་འཇུག་ཕར་འགྲོ་གི་རེད་གསུངས་བཞག་ཟེར། བྱས་ཙང་གལ་སྲིད་མིང་གཞི་ན་དང་ར་གཉིས་ལ་སྔོན་འཇུག་ཕར་འཇུག་གི་ཡོད་ན། དེ་དང་མཚུངས་པ་ང་དང་ཇ་དང་ཉ་ལྷག་མ་འདི་ཚོ་ལ་སྔོན་འཇུག་ཕར་འཇུག་གི་ཡོད་པ། ག་རེ་བྱས་ནས་མ་གསུངས་པ་རེད་གསུངས་པ་རེད། བྱས་ཙང་འདིའི་སྐབས་དུ་ལ། སྒྲ་སྡེ་གིས་འདི་ནང་བཞིན་གསུངས་ཡོད་རེད། རྣམ་གླིང་གིས་འདི་ནང་བཞིན་གསུངས་ཡོད་རེད། ཡིན་ན་ཡང་། སྒྲ་སྡེ་ལ་སྐྱོན་འགྲོ་གི་མེད་པ་བཟོ་འདྲ་ཞིག་ཡོད་རེད། རྣམ་གླིང་ལ་སྐྱོན་འགྲོ་གི་ཡོད་པ་བཟོ་འདྲ་ཞིག་རེད། དེ་ཡིན་སྟངས་ག་འདྲ་རེད་ཟེར་ན། སྒྲ་སྡེ་གསུངས་པའི་སྐབས་སུ། དེ་གི་དེ་ལ་འཇུག་གི་མ་རེད་གསུངས་པའི་སྐབས་སུ་རྐྱང་པའི་དབང་དུ་བྱས་ན་འགྲོ་གི་མ་རེད་གསལ་ཁ་ཡོད་ས་རེད། ཨ་ནི་འགྲིག་གི་ཡོད་རེད། རྐྱང་པ་འགྲོ་གི་མ་རེད་བ། ཡིན་ནའི། རྣམ་གླིང་གིས་འདི་འདྲས་ཀྱི་རྣམ་དབྱེ་མ་ཤེས་པ་བྱས། ཨ་ནི་ཁ་ཅིག་ལ་འགྲོ་གི་ཡོད་པས་ཟེར། ན་ར་གཉིས་མ་ལབ་པ་ཡིན་ན་འགྲེལ་བཤད་རྒྱབ་ཆོག་གི་རེད་བ། གལ་ཏེ་འགྲེལ་བཤད་རྒྱབ་མེད་པ་ཡིན་ནའི། རྣམ་གླིང་ལ་རྒྱབ་སྐྱོར་བྱེད་མཁན་ཅིག་གིས་རྒྱབ་སྐྱོར་བྱེད་དགོས་བསམ་པ་ཡིན་ན་ཁོ་རང་གི་དགོངས་པ་བཞེས་ས་འདི་རྐྱང་པའི་དབང་དུ་རེད་ལབ་པ་ཡིན་ནའི་ཁོ་འཇུ་ས་ཅིག་ཡོད་རེད་བ། ད་དེ་ལབ་ཡ་ཡོད་མ་ཡ་གཉིས་ལོགས་ཀ་སྟོན་ས་རེད་བ། ན་ར་གཉིས་ལ་འཇུག་གི་རེད་ལབ་ས་རེད་བ། རྐྱང་པའི་དབང་དུ་ཡིན་ན་ན་ར་གཉིས་ལོགས་སྟོན་དགོས་ཡོད་མ་རེད་བ། ཚང་མ་ལོག་གཅིག་པ་རེད་དེ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི། ནོར་བ་རེད་གསུང་དགོས་རེད། ཅི་བྱེད་འཇུག་གི་སྐབས་སུ་དེ་རྣམས་ཐམས་ཅད་ཀྱི་དཔེར་བརྗོད་རྒྱས་པར་འགོད་པའི་འགལ་བའི་ཕུང་པོ་བཟོ་ཟེར། ད་ཕྱོགས་གཅིག་ནས་སྔོན་འཇུག་ཕ་གི་འཇུག་ཡུལ་དེ་འདི་གི་དེ་བཤད་ཡོད་མ་རེད་ཟེར། ཡང་རྗེས་མ་ཅི་བྱེད་འཇུག་གི་བཤད་ཀྱི་རེད་བ། ཕོ་ནི་དེ་དང་གཞན་སྒྲུབ་ཕྱིར་བཤད་པའི་སྐབས་སུ་ཕོ་བ་ཡིག་གི་དཔེར་བརྗོད་ནང་འདི་གི་དེ་ཆ་ཚང་ལ་བཀོད་འདུག་ཟེར། བྱས་ཙང་འགྲོ་བ་དེ་མཁྱེན་གྱི་ཡོད་རེད་དེ། ཡིན་ནའི་བརྡ་སྤྲོད་ནང་གསལ་ཁ་སྟོན་སྟངས་དང་མ་མཁྱེན་པའི་རྐྱེན་གྱིས་སྐྱོན་བརྗོད་དུ་འཇུག་གི་ཡོད་རེད། དེ་རེད་མ་གཏོགས་ཅིག་གིས་བ་འོ་ར་ཅ་བཏགས་ཅ་འགྲེང་བུ་ཇེ་དང་ཅི་ཡོད་མ་རེད་གསུང་གི་མ་རེད་བ། ཡིན་ནའི་བརྡ་སྤྲོད་ནང་ལ་གསལ་པོ་ཅིག་གསུང་མ་ཐུབ་པ་རེད་གསུང་གི་རེད། དེ་འདྲ་ཡིན་པ་ཚོ་སྐྱོན་དུ་ཞུགས་ཀྱི་ཡོད་རེད། སྤྱིར་རྒྱས་བཤད་དང་དེའི་ངག་དོན་བསྡུས་པའི་སྡོམ་ཚིག་མཐུན་དགོས་ཤིང་། དེ་དག་དེ་དག་ཉིད་ཀྱི་རྣམ་གསལ་གྱི་དཔེར་བརྗོད་མཐུན་དགོས་པའི་ཕྱིར། རྒྱུ་མཚན་དེས་མོ་ལ་ཞེས་པའི་མོ་ཡིག་དེ་མོ་ཡིག་གཅིག་ལ་མི་འདོད་པར་ག་ཇ་ད་བ་སོགས་མོ་ཡིག་12་ཁོ་ནར་བསམ་ན། ཁྱེད་རང་གི་སྡོམ་ཚིག་ཏུ་ན་ར་གཉིས་བྱུང་བའང་འགལ་བར་མ་ཟད་གཤམ་གྱི་དཔེར་བརྗོད་དང་འགལ་བའི་ཕྱིར་དང་ཟེར། སྤྱིར་བཏང་ནས་ང་ཚོ་ཨ་ནི་རྒྱས་བཤད་དང་མདོར་བསྟན་བཤད་པའི་སྐབས་སུ་ཟེར། རྒྱས་བཤད་དང་མདོར་བསྟན་ཟེར་མཁན་དེ་རྒྱས་བསྡུས་ཀྱི་ཁྱད་པར་མ་གཏོགས་ཀྱི་འགལ་བ་མེད་པ་ཞིག་དགོས་རེད་ཟེར། མདོར་བསྟན་ལ་གཅིག་བཤད། རྒྱས་བཤད་ནང་ལ་མདོར་བསྟན་དང་འགལ་བ་ཅིག་བཤད་སོང་ན་འདི་མདོར་བསྟན་ཡག་པོ་ཅིག་མ་རེད་ཟེར། རྒྱས་བསྡུས་ཀྱི་རྣམ་གཞག་མ་གཏོགས་ཅིག་གིས་འགལ་བ་མེད་པ་ཅིག་དགོས་རེད་ཟེར། དེ་འདྲ་ཡིན་པ་སོང་ཙང་། ཨ་ནི། རྒྱས་བཤད་ཀྱི་ནང་ལ་འདི་གི་དེ་མི་འཇུག་གསུངས་ཚར་བའི་སྐབས་སུ། མདོར་བསྟན་གྱི་ནང་ལ་འཇུག་གི་རེད་གསུངས་ན་འགྲིག་གི་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་མདོར་བསྟན་དང་རྒྱས་བཤད་གཉིས་མི་མཐུན་པ་ཡིན་ན་ཁྱད་པར་མིན་པའི་རྟགས་འགྲོ་གི་རེད་ཟེར། ལྷག་པར་དུ། ཨ་ནི་ཕྱིས་ཀྱི་འཇུག་པའི་བཤད་པའི་སྐབས་སུ་ལ་ཁྱེད་རང་གིས། གང་ལ་འཇུག་པ་དང་གང་གིས་འཇུག་པའི་སྐབས་སུ་འགྲོ་གི་མ་རེད་མདོག་མདོག་གསུང་མཁན་འདི་ཚོས་དངོས་སུ་འགྲོ་གི་མ་རེད་གསུངས་ཡོད་མ་རེད་བ། ཡིན་ནའི་གསལ་དུ་མ་བསྟན་པ་འདིས། ཕྱིས་ཀྱི་འཇུག་པའི་སྐབས་སུ་རེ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 ་བཞིན་དཔེར་བརྗོད་རྒྱས་པ་བརྒྱབ་བཞག་ཟེར། ཡིན་ནའི་བསམ་བློ་གཏོང་ས་རབ་ཏུ་ག་བ་རེད་ཟེར་ན། གཅིག་བྱས་ན་ཁྱེད་རང་འདི་འདྲ་ཡིན་སྲིད་ཀྱི་རེད། མོ་ལབ་པའི་སྐབས་སུ་མོ་ཡིག་12ཡིན་བསམ་བཏང་བྱས། བསམ་བཏང་ས་གཅིག་ཡོད་རེད། དེ་ཡིན་ནའི་འགྲིག་མི་འདུག་ཟེར། ཁྱེད་རང་གཉིས་ན་ར་གཉིས་ལ་འདུག་ལབ་སོང་། ན་ར་གཉིས་འདི་མོ་ཡིག་12ནང་ལ་མེད་པ། ང་ཉ་ན་མ་ཤིན་ཏུ་མོ་རེད། ར་ལ་ཧ་མོ་གཤམ་རེད་བ། ཁྱེད་རང་མོ་ཡིག་12བསམ་བཏང་པ་ཡིན་ནའི་འགྲིག་མི་འདུག་ཟེར། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་བཤད་སྟངས་འདི་ཁྱོན་ནས་འགྲིག་མི་འདུག་གསུང་དགོས་རེད། ད་དེ་ནས། ཁ་ལྕེ་གཉིས་པ་ཟེར་བྲིས་མི་འདུག་སྟེ། ཕལ་ཆེར་དེ་ཁ་ལྕེ་གཉིས་པ་ཡིན་ས་རེད། ཕོ་ནས་ཕོ་དང་མོ་ལ་འཇུག་ཟེར་ངེས་མ། ངས་ཡང་གཉིས་པ་ཞིག་བརྒྱབ་བཞག་ཡོད། ད་གིན་འདི་ནང་གཉིས་པ་ཟེར་བྲིས་འདུག་བ། ཁ་ལྕེ་གཉིས་པ་འདི་སྒྲ་འདི་ཡིན་ས་རེད་ཟེར་ཏེ། ར། ཕོ་དང་མོ་ནས་མོ་ལ་འཇུག་ཅེས་པའི་སྔོན་འཇུག་གི་ཕོའི་འཇུག་ཡུལ་ཐམས་ཅད་བསྡུས་ནས་བསྟན་པར་འདོད་དགོས་པ་གང་ཞིག་དེའི་འཇུག་ཡུལ་འགའ་ཞིག་མ་ཚང་བར་བཤད་པས་གཞུང་དོན་ཡང་འགལ་བའི་ཕྱིར་རོ་ཟེར་ཞིང་། བྱས་ཙང་ད། གལ་སྲིད་དེ་འདྲ་ཡིན་ན་ད་འགྲིག་གི་ཡོད་རེད་དེ། ཡིན་ནའི་གལ་སྲིད། སི་ཏུ་རིན་པོ་ཆེ་གིས་གསུང་སའི་གི་ཨ་ནི་ཁ་ལྕེ་འདི་སྒྲ་འདི་ཡིན་པའི་དབང་དུ་བཏང་ན་ཟེར། འདི་ཏོག་ཙམ་འགྲིག་གི་མི་འདུག་ཟེར། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། སྒྲ་འདི་གི་གསུང་སྟངས་དེ་འདྲ་གསུངས་ཡོད་རེད། ཨ་ནི་ད་ལྟ་ཡི་གེ་འདི་ལ་མི་འཇུག་པ་གསུངས་ཡོད་རེད་དེ། ཡིན་དགོངས་པ་བཞེས་ས་དེ་ག་རེ་ཟེར་ན། རྐྱང་པའི་དབང་དུ་བྱས་ན་འཇུག་གི་མ་རེད། འོག་ལ་བརྩེགས་མའི་དབང་དུ་འཇུག་གི་རེད་ཟེར་དངོས་སུ་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྒྲ་འདི་གི་དགོངས་པ་བཞེས་ས་དེ་སི་ཏུ་རིན་པོ་ཆེ་དགོངས་པ་མ་ལོངས་པ་ཅིག་སྐྱོན་བརྗོད་དེ་འདྲ་བྱུང་སྲིད་པ་རེད། གལ་ཏེ་དེ་སི་ཏུ་གིས་འདི་ལ་དགོངས་པ་བཞེས་ཀྱི་ཡོད་ན། བྱས་ཙང་རྣམ་གཞག་དེ་ཀུན་ཚང་མ་ལ་གསལ་པོ་ཆགས་ཡ་དོན་དག་ལ་རྟག་པ་མཐའ་གསུམ་གྱི་ཚིག་དེ་ཡང་ནས་ཡང་དུ་བེད་སྤྱོད་བཏང་གི་རེད། དེ་ཐུགས་ལ་ཡག་པོ་ངེས་དགོས། ཡིན་ན། ཟེར་ཏེ། རེད་ཟེར་དགོས་མ་རེད་ད། ཡིན་ན། འགྲིག་མི་འདུག་འགྲིག་མི་འདུག་འགྲིག་མི་འདུག་བྱས་ཙང་མཐའ་གཅིག་ཏུ་ཁྱེད་རང་འགྲིག་མི་འདུག་ཟེར་དགོས་མ་རེད། གལ་སྲིད་དེ་འདྲ་ཡིན་ན་ཨ་ནི་འདི་འགྲིག་མི་འདུག་ཟེར་ལབ་དགོས་འདུག་ཨ། བྱས་ཙང་རྙོག་པོ་ཡོད་དགོས་པའི་རྒྱུ་མཚན་དེ་འདྲ་རེད། རྟག་པ་མཐའ་གསུམ་གྱི་ཚིག་ཟེར་མཁན་དེ་ཨི་མེ་ཇི་ནེ་ཤན་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། ཕ་རོལ་པོ་ལབ་ཀྱི་མེད་པ་ཡིན་ན་འགྲིག་ཡིན་ན་གལ་ཏེ་དེ་འདྲ་ལབ་པ་ཡིན་ན་ལབ་དགོས་རེད་བ། གང་ཡིན་ཟེར་ན་རེད་བ། ད་ལྟ་ངེད་ཀྱིས་གསལ་བཤད་བྱེད་དགོས་རྒྱུ་མཚན་འདི་རེད། གོང་བཀོད་ཁ་ལྕེ་གཉིས་པ་དེ་ནི་པྲ་ཏིའི་རྟགས་འདྲེན་ཡིན་པར་སེམས་ཏེ་ཟེར། སེམས་དེ་སྨད་པར་གྱུར་པ་མིན་ནམ་སྙམ་ཟེར། གསལ་པོ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སི་ཏུ་རིན་པོ་ཆེ་གིས་ཨ་ནི་པྲ་ཏི་ལ་གསུང་གི་མེད་འགྲོ་བསམ་གྱི་འདུག་ཟེར། ད་བསམ་ན་བསམ་སྟངས་ཀྱི་རྒྱུ་མཚན་བཀོད་དགོས་རེད། རྒྱུ་མཚན་བཀོད་དགོས་རེད་ད། འོན་ཀྱང་ཟེར། གོང་ད་ཁྱེད་ཀློག་དེབ་ནང་ཡོད་མ་རེད། འོན་ཀྱང་ཟེར། པྲ་ཏིའི་རྟགས་འགྲེལ་དུ་སྐྱོན་དུ་མི་འཇུག་སྟེ་ཟེར། པྲ་ཏི་ལ་སྐྱོན་དུ་འགྲོ་གི་མ་རེད། རྣམ་གླིང་ལ་སྐྱོན་གཅིག་པ་རེད་དེ། གཅིག་ལ་འཇུག་གི་ཡོད་རེད། གཅིག་ལ་འཇུག་གི་ཡོད་མ་རེད་ཟེར། དེ་ཉིད་དུ་ཟེར། དང་ཐོག་རྐྱང་བུའི་ཁོ་ནའི་དབང་དུ་བྱས་ཀྱང་། དེ་ནི་སྤྱིར་བཏང་དང་བྱེ་བྲག་འཕུལ་ཡིག་བ་བརྩེགས་འཕུལ་ལ་འཇུག་པ་ཡང་གསུངས་ཡོད་དེ། དེ་ཉིད་ལས། དེ་དག་རྐྱང་བུའི་དབང་དུ་བྱས། བརྩེགས་འཕུལ་བ་ཡི་ཁོ་ནར་ངེས། དེ་ཡང་མིང་གཞི་ང་ཉ་ན་ཛ་དང་ཇ་བཅས་ལྔ་པོ་ནི། ར་མགོ་བྱུང་ཚེ་ང་ག་དང་། ས་མགོ་ཚེ་ན་ང་དང་ཉ། ན་བཅས་གསུམ་པོ་ཁོ་ནར་ངེས་ཟེར་གསལ་པོ་ཞིག་གསུངས་བཞག་པྲ་ཏི་གིས་གསལ་པོ་ཞིག་གསུངས་ཡོད་པ་སོང་ཙང་སྐྱོན་དུ་འགྲོ་གི་ཡོད་མ་རེད། ཡིན་ནའི་རྣམ་གླིང་གིས་རྐྱང་པ་དང་བརྩེགས་འདོགས་ཀྱི་དབྱེ་བ་དང་མ་ཕྱེ་བ་སོང་ཙང་སྐྱོན་དུ་འགྲོ་གི་ཡོད་རེད་ཟེར། འོ་འདུག་དགོངས་པ་བཞེས་སྟངས་འདི་འདྲ་རེད། དེ་འདྲ་ཡིན་པ་སོང་ཙང་བསྟན་བྱ་མ་ཚང་བའི་སྐྱོན་འདི། རྣམ་གླིང་གི་དབང་དུ་བྱས་པ་ཡིན་ན་སྐྱོན་དུ་འགྲོ་གི་ཡོད་རེད། པྲ་ཏི་ལ་དགོངས་པ་བཞེས་ཡོད་ན་སྐྱོན་དུ་འགྲོ་གི་ཡོད་མ་རེད་གསུང་གི་རེད། དེའི་འཇུག་ཡུལ་འགའ་ཞིག་མ་ཚང་བར་བཤད་པས་གཞུང་དོན་དང་འགལ་བའི་ཕྱིར་རོ་ཟེར་ཏེ། དང་པོ་གྲུབ་སྟེ་ཟེར། གཞུང་འདིར་སྔོན་འཇུག་གི་མོ་དང་མ་ནིང་སོགས་འཇུག་ཡུལ་ཐམས་ཅད་ལ་བརྟེན་པར་ཁྱེད་རང་ཡང་འདོད་ཅིང་། དེ་ལས་ཕོ་ཡིག་གི་འཇུག་ཡུལ་ཚང་བར་མ་བསྟན་པར་འདོད་པ་ལ། དགོས་པ་སོ་སོར་ཅི་ཡང་བཤད་དུ་མེད་པའི་ཕྱིར་ཟེར། ཕོ་ཡིག་ཟེར་མཁན་དེ་སྔོན་འཇུག་ཕོ་ཟེར་གྱི་ཡོད་རེད་ད། སྔོན་འཇུག་མ་ནིང་དང་ཨ་ནི་མོ་དང་དེ་གི་དེ་འཇུག་ཡུལ་ཚང་མ་བཤད་པའི་སྐབས་ཤིག་ལ། སྔོན་འཇུག་ཕོའི་སྐབས་སུ་རྐྱང་པ་གཅིག་པོ་བཤད། ཨ་ནི་བརྩེགས་མ་དེ་གི་དེ་མ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། ཡིན་ན་ཡང་འདི་སྐྱོན་འདི་པྲ་ཏི་ལ་འགྲོ་གི་ཡོད་མ་རེད། རྣམ་གླིང་ལ་ཏག་ཏག་འགྲོ་གི། པྲ་ཏི་མི་འགྲོ་ས་ག་རེ་ཟེར་ན། པྲ་ཏི་གི་ས་བཅད་གཉིས་བཤད་ཟེར་བ། བརྩེགས་མ་ལོགས་བཤད་ཡིན་པ་སོགས་སྐྱོན་དུ་འགྲོ་གི་ཡོད་མ་རེད་ཟེར། ད་ཁ་ལྕེ་གསུམ་པ་དེ་རེད། ཁ་ལྕེ་གསུམ་པ་དེ་སུ་རེད་ཟེར་ན། དཔལ་ཁང་ལོ་ཙཱ་བ་ཞྭ་ལུ་ལོ་ཙཱ་བ་དེ་རྐྱང་པའི་ཡི་གེ་དེ་རེད། གཞན་པ་གང་མ་རེད་ར། སི་ཏུ་གིས་རྐྱང་པ་ལབ་ཡོད་ན། མགོ་ཅན་དང་འདོགས་ཅན་ཡོད་ཚད་ཐམས་ཅད་ལ་རྐྱང་པ་མིན་ཟེར། ཁ་ཅིག་གིས་བརྩེགས་མ་དེ་གི་དེ་རྐྱང་པ་མིན་ཟེར། ཡིན་ན་ཡང་འདོགས་ཅན་རྐྱང་པ་ཡིན་ན་རྐྱང་པ་ཡིན་ཟེར། རྐྱང་པའི་གི་ངོས་འཛིན་བྱེད་སྟངས་མི་འདྲ་གཉིས་རེད། ཁ་ཅིག་འདིར་ཟེར། འདིར་བསྟན་རྐྱང་བུ་ཁོ་ནར་འདོད་པ་ཡོད་ཀྱང་ཟེར་ར། འདིར་བསྟན་བའི་འཇུག་ཡུལ་འདི་རྐྱང་པ་གཅིག་པུ་ཡིན་བསམ་མཁན་ཡོད་རེད་ཟེར། གཞུང་གི་བསྟན་བྱ་རྫོགས་པར་མི་འགྱུར་བའི་ཕྱིར་ཁྱབ་ཆུང་བ་ཉིད་དུ་ཟད་ཅིང་། འདི་ཞེ་དྲག་གསལ་པོ་འདུག་ཨ། རྐྱང་པ་གཅིག་པུ་བསམ་བཏང་པ་ཡིན་ན་ང་ལ་འགྲོ་ས་མ་རེད་བ། ཉ་ལ་འགྲོ་ས་མ་རེད་བ། བྱ་ལ་འགྲོ་ས་མ་རེད་བ། ཛ་ལ་འགྲོ་ས་མ་རེད་བ། དེ་ཡིན་པ་སོང་ཙང་བསྟན་བྱ་མ་ཚང་བའི་སྐྱོན་འགྲོ་གི་རེད་ཟེར། དེ་ལྟར་འདོད་པའང་མོ་ལ་ཞེས་པ་མོ་ཡིག་སྤྱི་ཙམ་ལ་མ་བསམ་པའི་སྐྱོན་ཉིད་དུ་གསལ་མོད་ཟེར། དེ་གསལ་པོ་བྱེད་རེད་བ། མོ་ཡིག་20་ལ་གོ་དགོས་རེད། དེ་མ་གོ་བ་ཅིག་12་ལ་གོ། དེ་འདྲ་ཡིན་པ་སོང་ཙང་སྐྱོན་དུ་ལྷག་གི་ཡོད་རེད་ཟེར། འོན་ཀྱང་དེ་དག་གིས། མ་ནིང་གི་འཇུག་པ་འཆད་པའི་ཚེ་ས། ཚེ་ནི་མོ་ལ་ཞེས་པ་མོ་ཡིག་སྤྱིར་མི་འདོད་ཀ་མེད་བྱུང་ངོ་ཟེར། ད་མ་ནིང་གི་འཇུག་ཡུལ་འཆད་པའི་སྐབས་སུ་ཟེར། ཨ་ནི་མ་ནིང་འདི་མོ་ལ་འགྲོ་གི་རེད་ལབ་པའི་སྐབས་སུ། འདི་སྔོན་གྱི་མོ་ཚང་མ་མོ་ཡིག་12་བསམ་བཏང་ཡོད་རེད་དེ། ཡིན་ནི་མ་ནིང་བཤད་པའི་སྐབས་སུ། རང་བཞིན་གྱིས་ཨ་ནི་མོ་ཡིག་20་ཐམ་པ་ལ་བསམ་བློ་མ་བཏང་ཀ་མེད་ཆགས་པ་རེད་ཟེར། ཡང་དུས་ཕྱིས་གངས་ཅན་དུ། བརྡ་དག་གི་སྲོལ་ཆེར་གཏོད་པ་པོ་རྣམས་མགྲིན་གཅིག་ཏུ་ས། ད་དཔལ་ཁང་ལོ་ཙཱ་བ་དང་ཞྭ་ལུ་ལོ་ཙཱ་བ་རེད། ཡ་ར་ལ་གསུམ་གྱི་འདོགས་དང་འབྲེལ་བའི་ཀ་ལ་སོགས་པ་མིང་གཞིའི་ཡི་གེ་གཉིས་འབྲེལ་ཅན་རྣམས་འཕུལ་བྱེད་གང་གིས་འཕུལ་ཀྱང་རྐྱང་འཕུལ་དུ་བཞེད་སྣང་ཡང་གསལ་པོ་ཞིག་རེད་དོ། བྱས་ཙང་ཡ་བཏགས་ཡོད་མཁན་ཚང་མ་ལོ། ར་བཏགས་ཡོད་མཁན་ཚང་མ་ལོ། མགོ་ཅན་མེད་པ་ཡིན་ན་རྐྱང་འཕུལ་རེད་བསམ་གྱི་འདུག་ཟེར། ཡིན་ན་ཡང་ཟེར། ཞིབ་མོར་དཔྱད་ན་དེ་ལྟར་འཐད་པ་མ་ཡིན་ཏེ། འཐད་པ་རེད། འཐད་ཀྱི་མ་རེད། ཨའུ་ཐ་དང་དེ་བྲིས་དགོས་རེད། འདི་ཐད་ངའི་བསམ་ཚུལ་ལབ་ཡིན་ན་ཐ་དང་དེ་བྲིས་དགོས་རེད། འདི་ཐད་ལབ་ཡིན་ན་འདི་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་བཤད་པ་ཡིན་ན་ཟེར། འདི་འཐད་ཀྱི་རེད། འདི་འཐད་ཀྱི་མ་རེད་ཟེར་ན་སྔོན་འཇུག་ཨ་བྲིས་དགོས་རེད། སྐབས་དེར་རྐྱང་པའི་གོ་དོན་སྔོན་འཇུག་གི་འཇུག་ཡུལ་རྗེས་འཇུག་མི་བརྩི་བས། མིང་གཞིའི་ཡི་གེ་ཉིད་རེ་རེ་ཡིན་ན་རྐྱང་པ་དང་། གཉིས་གསུམ་འབྲེལ་བ་ཡིན་ན་བརྩེགས་མའི་ཐ་སྙད་འཇུག་ཅིང་། འདོགས་ཅན་ཞེས་ཐ་སྙད་ཟུར་དུ་དབྱེ་བའང་བརྩེགས་མའི་བྱེ་བྲག་ཉིད་ཡིན་པའི་ཕྱིར་ཟེར། ད་དེ་ཞེ་དྲག་གསལ་པོ་འདུག་ཨ། རྐྱང་པ་ཟེར་མཁན་འདི་ཨ་ནི་ཡི་གེ་གཅིག་ཡོད་ན་རྐྱང་པ་རེད་ཟེར། ཨ་ནི་མིང་གཞི་ཡི་གེ་དེ་ལ་མགོ་ཅན་ཡི་གེ་གཉིས། འདོགས་ཅན་ཡི་གེ་གསུམ། ཡང་ན་མིང་གཞི་དང་འདོགས་ཅན་ཡི་གེ་གཉིས་ཡོད་ན་བརྩེགས་མ་རེད་ཟེར། བ་འོག་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། སེན་དེ་ལེན་སོགས་མིང་གཞི་གཉིས་འབྲེལ་ཅན། རྐྱང་པའི་སྒྲས་བརྗོད་ཚེ་ཐ་སྙད་ལ་རྨོངས་པའི་ངག་ཏུ་འགྱུར་ཞིང་ཟེར། འོ་ད། འདོགས་ཅན་འདི་གི་དེ་ལ་རྐྱང་པ་ཡིན་ལབ་པ་ཡིན་ན་ཐ་སྙད་ལ་མི་མཁས་པའི་སྐྱོན་དུ་འགྲོ་གི་རེད་ཟེར། ཡ་ར་ལ་གསུམ། ཀ་ལིའི་ཡ་གྱལ་དུ་བསྟན་བཞིན་དུ་འདིར་ཨཱ་ལི་མཚོན་བྱེད་ཀྱི་གི་གུ་དང་ཞབས་ཀྱུ་སོགས་མཚུངས་པར་ཡི་གེའི་ཡན་ལག་ཙམ་ལས་ཡི་གེ་དངོས་མིན་པར་བྱས་ནས་དེ་རྣམས་ལྡན་པའི་ཡི་གེ་ལ་རྐྱང་པར་བརྩིས་པའི་དོན་ལའང་འཁྲུལ་པ་དང་ཟེར། དབྱངས་ཡིན་ན་འགྲིག་གི་རེད་ཟེར། ཡི་གེ་ཡན་ལག་རེད་ལབ་ཆོག་གི་རེད་ཟེར། ས་དང་ཡ་དེ་ཚོ་གསལ་བྱེད་ཡིན་པ་སོང་ཙང་ཨ་ནི་དབྱངས་ནང་བཞིན་ཡན་ལག་རེད་ལབ་བྱས་ཨ་ནི་རྐྱང་པའི་དབང་བསམ་བཏང་པ་ཡིན་ན་དོན་ལ་ཡང་འགྲིག་གི་མི་འདུག་ཟེར། དེས་ན་ས་བརྩེགས་འཕུལ་གཞན་རྣམས་ལའང་རྒྱུ་མཚན་མཚུངས་པས་བྱེ་བྲག་མེད་པར་རྐྱང་འཕུལ་དུ་བརྗོད་དགོས་པར་ཡང་འགྱུར་རོ་ཟེར། གལ་སྲིད་ཡ་བཏགས་དང་ར་བཏགས་ལ་བཏགས་ཡོད་པ་རྒྱུ་མཚན་དུ་བྱས་བྱས་རྐྱང་པ་ཡིན་ན་ཟེར། མགོ་ཅན་དེ་ཚོ་རྐྱང་པ་ལབ་ཤོག་ཟེར། མགོ་ཅན་གཅིག་པོ་གཅིག་ལ་ནི་བརྩེགས་མ་ག་ཅན་ལབ་ཡིན་ཟེར། གང་ཡིན་ཟེར་ན་ཁྱེད་རང་ཡ་བཏགས་ར་བཏགས་དེ་ཚོ་བརྩེགས་པ་རག་གི་མི་འདུག་ཨ་ཟེར། གཅིག་པ་ལ་ཚང་མ་རྐྱང་པ་ལབ་ན་འགྲིག་གི་རེད་བ་ཟེར། ཡང་སྐབས་འདིར་ས་བརྩེགས་མ་དང་འདོགས་ཅན་རྣམས་ལ་འཕུལ་ཡིག་འཇུག་པའི་ཚེ་མགོ་འདོགས་ཀྱི་ཡི་གེ་རྣམས་འཕུལ་ཡིག་གི་འཇུག་ཡུལ་ཡིན་མིན་ལ་སྔོན་ཆད་སུས་ཀྱང་དངོས་སུ་བཤད་པ་མ་མཐོང་མོད། གཞན་དོན་ལ་བརྟགས་ན་མགོ་ཅན་དང་འདོགས་ཅན་གྱི་ཡི་གེ་དངོས་གཞི། ཚིག་འདི་རེད་ད། ཡི་གེ་དངོས་གཞི། དེ་ཉིད་ལས་གཞན་རྣམས་ཨ་ནི་འཕུལ་འཇུག་གི་ཡུལ་དུ་མི་འདུ་བར་སྣང་བ། གཙོ་ཆེ་བའི་དབང་དུ་བྱས་ན་ནི་དེ་བཞིན་འཐད་པའང་ཡིན་ཏེ། བ་ཡིག་གི་འཇུག་ཡུལ་གྱི་རྗེས་འཇུག་མི་བརྩི་བས། མིང་གཞིའི་ཡི་གེ་གཉིས་སུ་འབྲེལ་བ། ཀྱེ། གལ། ཀྱེ་ལྟ་བུ་ལ་རིམ་པར་ཀ་ཡ་དང་ར་ཀ་དང་ས་ཀ་ཡ་གསུམ་སོ་སོར་ཀཱ་ལིའི་ཡི་གེ་རང་རྐྱ་ཐུབ་པ་རེ་ཡིན་པར་མཚུངས་ཀྱང་། བརྗོད་པའི་ཚེ་དེ་དག་ལས་རང་སྡེའི་ཀ་དང་ག་དང་ཀ་རྣམས་ཀྱི་སྒྲ་གཙོ་བོར་འབྱུང་བའི་ཕྱིར་གཞུང་འདིར་ཡང་དེའི་དབང་དུ་མཛད་ནས་སྔོན་འཇུག་ན་ཡི་གེ་གང་ལ་འཇུག་པར་གསུངས་པ་དང་ཟེར། ད་དེ་ག་ལ་འོར་ཚང་འདི་སུ། སྔོན་འཇུག་གི་འཇུག་ཡུལ་ལ་ཟེར། ཁ་ཤས་ག་རེ་བསམ་བཏང་གི་འདུག་ཟེར་ན། སྔོན་འཇུག་གི་འཇུག་ཡུལ་ལབ་པས་ན་མིང་གཞི་གཅིག་པོར་བསམ་བཏང་གི་འདུག་ཟེར། དཔེར་ན་བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེ་ཡོད་པས་ན་སྔོན་འཇུག་གི་འཇུག་ཡུལ་ལ་ཀ་གཅིག་པོ་མ་གཏོགས་ཨ་ནི་ས་འདི་དང་ཡ་འདི་སྔོན་འཇུག་གི་འཇུག་ཡུལ་མ་རེད་བསམ་བཏང་གི་འདིར་འདུག་ཟེར། འདི་ལ་དགག་པ་རྒྱག་གི་ཡོད་རེད། རང་ལུགས་བྱས་པ་ཡིན་ན། གཙོ་ཆེ་བའི་དབང་དུ་བསམ་བཏང་པ་ཡིན་ན་ནི་ཡི་གེ་དངོས་གཞི་མིང་གཞི་འདི་ཨ་ནི་སྔོན་འཇུག་འཇུག་ཡུལ་ཡིན་པ་བདེན་པ་རེད་ཟེར། སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་མགོ་ཅན་དང་འདོགས་ཅན་འདི་ཚོ་ཡང་དེའི་འཇུག་ཡུལ་ཡིན་ལབ་དགོས་རེད། གང་ཡིན་ཟེར་ན། སྔོན་འཇུག་གི་འཇུག་ཡུལ་ཟེར་གང་འདྲ་ཅིག་དགོས་རེད་ཟེར་ན། སྔོན་འཇུག་གི་རྗེས་ལ་ཡོད་མཁན་རྗེས་འཇུག་གི་སྔོན་ལ་ཡོད་མཁན་ཅིག་གོ་དགོས་རེད་བ། དེ་སྔོན་འཇུག་རྗེས་ལ་ནི་གོ་གི་ཡོད་རེད། རྗེས་འཇུག་གི་སྔོན་ལ་ནི་གོ་གི་ཡོད་རེད། ས་ཀ་ཡ་གསུམ་ཆར་ལོ་སྔོན་འཇུག་གི་རྗེས་ལ་ནི་འདུག་རྗེས་འཇུག་གི་སྔོན་ལ་ནི་འདུག་བ་ཟེར། རིགས་པ་བཏང་བྱས། དེ་འདྲ་ཡིན་པ་སོང་ཙང་ས་དང་ཡ་དེ་གི་འདི་ཨ་ནི་རྐྱང་པའི་དབང་དུ་བྱས་པ་ཡིན་ན་སྔོན་འཇུག་གི་འཇུག་ཡུལ་མ་རེད་ཟེར། ཡིན་ནའི་ས་དང་ཀ་དང་ཡ་གསུམ་ཆ་མཉམ་དུ་འབྲེལ་བའི་སྐབས་སུ་སྔོན་འཇུག་འཇུག་ཡུལ་ལབ་པས་ནི་སྐྱོན་གང་ཡང་ཡོད་མ་རེད། གཙོ་ཆེ་ཆུང་གི་དབང་དུ་བྱས་བྱས་ཀ་དེ་འཇུག་ཡུལ་ཡིན། ས་ཡ་གཉིས། ས་དང་ཡ་གཉིས། ཨ་ནི་འཇུག་ཡུལ་མ་རེད་ལབ་པ་ཡིན་ན་འདི་དམིགས་བསལ་རེད་ཟེར། མཐའ་གཅིག་ཏུ་འགྲོ་གི་མ་རེད་ལབ་པ་ཡིན་ན་ནི་འགྲིག་གི་ཡོད་མ་རེད་གསུང་གི་རེད། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཞེས་བསྟན་པས་ཤེས་པར་ནུས་པའི་ཕྱིར་ཟེར། སྡེ་པ་གཅིག་པ་ཡིན་ན། ཨ་ནི་སྔོན་འཇུག་འགྲོ་གི་མ་རེད་ལབ་ར། དཔེར་ན། འའོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ད་གྱེད་ཟེར་གྱི་ཡོད་ར་བ། འའོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ད་གྱེད་ཡི་གེ་ཡོད་པ་སོང་ཙང་འ་དེ་ཡ་ལ་འགྲོ་ན་ཞ་ས་འ་ཡ་སྡེ་པ་གཅིག་པ་ར་བ། བྱས་ཙང་སྔོན་འཇུག་འ་ལ་ཡ་འགྲོ་ན་འགྲིག་གི་མ་ར་བ། ཡིན་ནའི་འདི་འདྲའི་གནས་སྐབས་སུ་ཟེར། ཡི་གེ་དངོས་གཞི། ཨ་ནི་ག་དེ་ཡིན་པ་སོང་ཙང་ག་དེ་གི་འ་དེ་གི་འཇུག་ཡུལ་དེ་ག་དེ་རེད། ཡ་དེ་མ་རེད་ཟེར། ཡིན་ནའི་གཙོ་ཆེ་ཆུང་དབང་དུ་བཞག་པ་ཡིན་པ་སོང་ཙང་ག་ལ་མ་སྤྱིར་བཏང་ཨ་ནི་མིང་གཞི་ཡི་གེ་ཐམས་ཅད་ལོ་སྔོན་འཇུག་གི་འཇུག་ཡུལ་ལབ་པ་ནི་སྐྱོན་གང་ཡོད་མ་རེད་ཟེར། བྱས་ཙང་མཚམས་མཚམས་ག་རེ་ཡོད་རེད་ཟེར་ན་འདི་ལབ་ནའི་མ་འགྲིག་ཕ་གི་ལབ་ནའི་མ་འགྲིག་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་པའི་སྐབས་སུ་མཁས་པོ་ཅིག་བཤད་དགོས་ཀྱི་རེད་བ། བྱས་ཙང་སི་ཏུ་རིན་པོ་ཆེ་གིས་སྔོན་འཇུག་གི་འཇུག་ཡུལ་ལ་ཡ་དེ་འགྲོ་སྟངས་དེ་སྡེ་པ་གཅིག་པ་བྱས་ན་འགྲོ་གི་མིན་འདི་ནས་རིགས་ལམ་གཞན་པ་གཞན་པ་ཞིག་བཏང་སྟེ་འགྲོ་བ་གསུངས་སོ། ཡ་གཅིག་འདུག་བ། སྔོན་འཇུག་གི་རྗེས་ལ་ནི་འདུག་བ། མིང་གཞིའི་སྔོན་ལ་ནི་འདུག་བ། དཀྱིལ་གྱི་ཡི་གེ་དེ་འཇུག་གི་མེད་ན་ག་རེ་རེད་ཟེར། འོ་འདི་རིགས་པ་དང་། གཞན་དུ་ཟེར། གྱེད་ཅེས་པ་ལྟ་བུ་འ་ཡིག་རང་སྡེ་ཡ་ལ་འཇུག་པར་འགྱུར་བའི་ཕྱིར་རོ་ཟེར། རེད་བ། གཙོ་ཆེ་ཆུང་སྐད་ཆ་མ་བཤད་པ་ཅིག་གཅིག་པ་འགྲོ་ལབ་ཡིན་ན་འགྲིག་གི་མ་རེད་ཟེར། སྤྱིར་ན་འདི་འདྲའི་མགོ་འདོགས་ཀྱི་ཡི་གེ་རྣམས་འཕུལ་ཡིག་གི་འཇུག་ཡུལ་ཙམ་ཡིན་པར་འདོད་པ་འགལ་བ་མེད་པར་སྤྱིར་བཏང་བྱས་པ་ཡིན་ན། ཨ་ནི་འ་དེ་ཡ་གི་འཇུག་ཡིན་ལབ་ཡིན་ན་ཞེ་དྲག་སྐྱོན་ཡོད་མ་རེད་ཟེར། སྐྱོན་མེད་པ་ཙམ་དུ་མ་ཟད་ང་ཚོ་ངེས་པར་དུ་ཁས་ལེན་དགོས་ཅིག་རེད་ཟེར། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཅེས་པ་ལྟ་བུའི་བ་ཡིག་སྔོན་འཇུག་ད་དང་། བ་ཡིག་སྔོན་འཇུག་དང་ད་ཡིག་རྗེས་འཇུག་ས་ཀ་ཡ་གསུམ་མིང་གཞིར་གྱུར་ཅིང་། གསལ་པོ་འདུག་བ། དེ་གཉིས་ཀྱི་བར་དུ་ཡོད་མཁན་དེ། མིང་གཞི་དེ་གསུམ་ཀ་ས་དང་ཀ་དང་ཡ་གསུམ་ཀ་སྔོན་རྗེས་དེ་དག་གི་འཇུག་ཡུལ་ཡིན་པ་ཙམ་དུ་མཚུངས་པའི་ཕྱིར། མིང་གཞིའི་ཡི་གེ་ཡིན་ན། སྔོན་རྗེས་གཉིས་ཀའམ་གང་རུང་གི་འཇུག་ཡུལ་ཡིན་པས་ཁྱབ་པའི་ཕྱིར་རོ་ཟེར། དེ་ལྟ་བུའི་ས་དང་ཡ་གཉིས་པོ་དེ་རྗེས་འཇུག་གི་ཡུལ་དུ་རུང་གི། སྔོན་འཇུག་གི་ཡུལ་དུ་མི་རུང་ངོ་ཞེ་ནའང་གོང་སྨོས་ལྟར་འདིར་བསྟན་གཙོ་ཆེ་ཆུང་གི་འཇུག་ཚུལ་གྱི་དབང་དུ་བྱས་ན་བདེན་མོད་ཀྱི་སྤྱིར་བཏང་ཙམ་ལ་མི་རུང་བའི་རྒྱུ་མཚན་ཅི་ཡང་བཤད་དུ་མེད་དོ་ཟེར། ས་དང་ཡ་དེ་སྔོན་འཇུག་གི་འཇུག་ཡུལ་མ་རེད། རྗེས་འཇུག་གི་འཇུག་ཡུལ་རེད་ལབ་ཡིན་ན་གཙོ་ཆེ་ཆུང་དབང་དུ་བཤད་པ་ཡིན་ན་འགྲིག་པ་རེད། སྤྱིར་བཏང་འཇུག་ཡུལ་ཙམ་རེད་ལབ་ཡིན་ན་སྐྱོན་གང་ཡོད་མ་རེད་གསུང་དགོས་རེད། ད་གཉིས་པ། ཞར་བྱུང་མི་འཇུག་པ་བཤད་པ་ཟེར། ད་མི་འཇུག་པ་བཤད་པ་དེ། མི་འཇུག་པ་བཤད་པ་དེ་ལས་སླ་པོ་ཞེ་དྲག་རེད་བ། ཁ་སང་ང་ཚོ་རེ་རེ་ནས་བགྲངས་ཚར་བ་རེད་བ། གཉིས་པ་ཞར་བྱུང་མི་འཇུག་པ་བཤད་པ་ནི་ཟེར། ཕོ་ནི་མ་ནིང་ལ་མི་འཇུག་ཟེར། སྔོན་འཇུག་ཕོ་བ་ཡིག་དེ་ཨ་ནི་མ་ནིང་ཡི་གེ་ལྔ་པོ་ལ་འགྲོ་གི་མ་རེད་ཟེར། ཁ་སང་ཕོ་དེ་མི་འཇུག་ས་14ཡོད་བ། ཁ་སང་དེ་སྔོན་དེ་ལ་14། 14ནས་ཨ་ནི་མ་ནིང་ལ་འགྲོ་གི་མ་རེད་ལབ་ནི་ལྔ་ལ་འགྲོ་གི་མ་རེད་ལབ་རེད་བ། དེ་ད་དགུ་ལྷག་སོང་ད་དུང་། ལགས་སོ། དགུ་བྱས་འདི་བྱ། ད་མོ་ནི་ཕོ་ལ་འཇུག་པ་མིན་ལབ་རེད་བ། ཨ་ནི་མོ་ནི་ཕོ་ལ་འཇུག་པ་མིན་ལབ་པའི་སྐབས་སུ། མོ་ཡིག་20ཐམ་པ་ཡོད་རེད་བ། མོ་ཡིག་20ཐམ་པ་ནི་ཕོ་ལ་འགྲོ་གི་མ་རེད་ཟེར་ན་ཕོ་ཡིག་ལྔ་ཡོད་རེད་བ། ལྔ་ཆར་འགྲོ་གི་མ་རེད། ལྔ་ཆར་འགྲོ་གི་མེད་པ་སོང་ཙང་20ཐམ་པ་ནི་ལྔ་འཐེན་དགོས་རེད་བ། 20ཐམ་པ་ནི་ལྔ་འཐེན་ན་15ལ་མི་འགྲོ། 15ད་དུང་ལྷག་སོང་བ། ལྷག་སོང་། འདི་གི་ཅི། ད་དེ་ནས། ཞོར་ལ་ཨ་ནི་ཤིན་ཏུ་མོ་བསམ་བཏང་གི་ཡིན་ན་ཤིན་ཏུ་མོ་ཡང་ཕོ་ལ་འཇུག་གི་མ་རེད་ལབ་ཡིན་ན་ཤིན་ཏུ་མོ་དེ་མི་འགྲོ་ས་དེ་20ཡོད་རེད། 20ཡོད་པ་སོང་ཙང་ཨ་ནི་ཕོ་ལ་འཇུག་གི་མ་རེད། ཕོ་ལྔ་ཡོད་རེད་བ། བྱས་ཙང་ཁོང་དང་ཉི་མ་19ཡོད་རེད། 19ནས་ལྔ་འཐེན་སོང་ད་དུང་14ལྷག་སོང་བ། མ་ནིང་རང་ལ་རང་མི་འཇུག་ལ་ར། མ་ནིང་ག་ལ་བསམ་བཏང་གི་ཡིན་ན་མ་ནིང་ག་དེ་མི་འཇུག་ས་19ཡོད་རེད། འདི་གོང་ལ་བཤད་ཚར་བ་རེད། ཨ་ནི་རང་ལ་འཇུག་གི་མེད་ན་མ་ནིང་གི་ལྔ་ལ་འཇུག་གི་མ་རེད་བ། བྱས་ན་19ནས་ལྔ་འཐེན་སོང་14ད་དུང་ལྷག་སོང་བ། ད་རང་གི་སྡེ་དང་ཕྲད་པ་ན། ཕོ་ཡང་མོ་ལ་འཇུག་པ་མིན་ལབ་པའི་སྐབས་སུ་ཕོ་དེ་ཨ་ནི་པ་ལ་འགྲོ་གི་མ་རེད་ལབ་རེད་བ། པ་ལ་འགྲོ་གི་མེད་པ་སོང་ཙང་། མ་ད་ད་རེད། རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མིན་ཟེར་ན་ཕོ་དེ་ཨ་ནི་མོ་ལ་འགྲོ་གི་མ་རེད། མོ་ག་རེ་འགྲོ་གི་མ་རེད་ཟེར་ན་བ་དང་མ་གཉིས་ལ་འགྲོ་གི་མ་རེད། ཡང་སྒྲས་ཀྱི་ཕོ་ཡིག་པ་ལ་འཇུག་གི་མ་རེད་ལབ་རེད་བ། ད་ཅི་ཡི་གེ་གསུམ་ལ་འགྲོ་གི་མ་སོང་བ། ཡི་གེ་གསུམ་ལ་མི་འགྲོ་བ་དེ་རྐང་པ་དང་པོ་དེར་སྦྱར་དགོས་རེད། ཕོ་ནི་མ་ནིང་ལ་མི་འཇུག་ལབ་པའི་སྐབས་སུ་ད་གི་དགུ་ལ་འགྲོ་གི་མེད་བ། དགུ་ནས་ནི་གསུམ་དེ་ལབ་སོང་མི་འཇུག་ས། དགུ་ནས་གསུམ་འཐེན། ད་ད་དུང་དྲུག་ལྷག་སོང་བ། དྲུག་དེ་ཕོ་ཡིག་གི་འཇུག་ཡུལ་མ་རེད་དེ་རྩ་བའི་ནང་ལ་བསྟན་མི་འདུག་ཟེར། ཆད་པའི་སྐྱོན། ད་ནང་བཞིན་མ་ནིང་མོ་ཡང་དེ་བཞིན་ནོ་ཟེར་བ། ཨ་ནི་མ་ནིང་ཡི་གེ་དེ་རེད། མ་ནིང་གི་ཡི་གེ་དེ་དཔེར་ན་མ་ནིང་ག་ལ་བསམ་བཏང་མཁན་ཡིན་ན་ད་གིན་མི་འཇུག་ཚོ་15་ལྷག་ཡོད་བ། 15་ནས་ཨ་ནི་ཡང་རང་དང་སྡེ་པ་གཅིག་པ་ཡིན་མཁན་གྱི་ཡི་གེ་བཞི་ལ་འགྲོ་གི་མ་རེད་བ། མ་ནིང་ག་ཡིན་ན། སྡེ་པ་གཅིག་པ་ཡིན་མཁན་གྱི་ཡི་གེ་བཞི་ལ་མ་འགྲོ་བ་བྱས། སྡེ་པ་གཅིག་པ་ཡིན་མཁན་གྱི་ཡི་གེ་བཞི་ལ་མི་འགྲོ་བ་བྱས། སྤྱིར་བཏང་ཕོ་དེ་བཤད་ཚར་བ་དེ་སྔོན་ལ། འདི་དེ་སྙོ་རོ་འདུག་ཕལ་ཆེར་གསུམ་ཡིན་པའི་བཟོ་བཞིན་ས་རེད། ད་གང་ལྟར་འདི་མར་འཐེན་པ་ཡིན་ན་ད་དུང་མི་འཇུག་པ་མང་པོ་ཅིག་ལྷག་གི་ཡོད་རེད། མོ་ཡི་ད་ག་ནང་བཞིན་རེད། དེ་རེད། དེ་འདི་ཚང་མ་ལ་ཡག་པོ་ཅིག་ཞིབ་ཚགས་བྱས་པ་ཡིན་ན་ཨ་ནི་མི་འཇུག་ས་ཤེས་དགོས་ས་དེ་ལས་ཉུང་བ་ཅིག་མ་གཏོགས་ཅིག་གིས་ཏག་ཏག་ཅིག་ཤེས་མི་འདུག་ཨ། འོ་དེ་ཁ་སང་ནག་པ་ནས་ཞུས་ཡིན་པ། འོ་དེ་གི་དེ་ལྷོད་ལྷོད་ཅིག་སློབ་སྦྱོང་གནང་ད་འགྲིག་གི་རེད། ཞེས་པས་བསྟན་ཏེ་ས། སྔོན་འཇུག་གི་ཕོ་བ་ཡིག་ནི་མིང་གཞིའི་མ་ནིང་ག་ཆ་ད་ཕ་ཚ་རྣམས་ལ་མི་འཇུག་ཅིང་། སྔོན་འཇུག་གི་མོ་འ་ཡིག་དང་དེའི་ཤུགས་ཀྱིས་ཤིན་ཏུ་མོ་མ་ཡིག་དག་ནི་མིང་གཞིའི་ཕོ་ཀ་ཅ་ཏ་པ་ཙ་རྣམས་ལ་མི་འཇུག་པ་དང་། སྔོན་འཇུག་མ་ནིང་ག་ད་གཉིས་ནི་མིང་གཞིའི་མ་ནིང་ཁ་ཆ་ཐ་ཕ་ཚ་རྣམས་ལ་མི་འཇུག་གོ་ས། ཡང་ས། ཕོ་ནི་ཕོ་དང་མོ་ལ་འཇུག་ཅེས་སོགས་པ་བཤད་པའི་སྐབས་དམིགས་བསལ་སྔོན་འཇུག་རྣམས་རང་རང་གནས་པའི་སྡེ་པ་སྟེ་བཞི་ཚན་སོ་སོའི་མིང་གཞིའི་ཡི་གེ་རྣམས་དང་འཕྲད་པའི་ཚེ། སྔོན་འཇུག་ཕོ་བ་ཡིག་མིང་གཞིའི་མོ་བ་མ་དག་ལ་མི་འཇུག་ཅིང་ཡང་སྒྲས་ཕོ་ཡིག་པ་ལའང་མི་འཇུག་པ་བསྟན་པ་དང་ས། དེ་བཞིན་དུ་སྔོན་འཇུག་གི་མ་ནིང་ག་ད་གཉིས་ཀྱང་རང་སྡེའི་ཕོ་མོ་དག་ལ་མི་འཇུག་པས། ག་ཡིག་མིང་གཞིའི་ཀ་ག་ང་གསུམ་ལ་འགྲོ་གི་མ་རེད་ཟེར། ད་ཡིག་ཏ་བཅས་ད་བཅས་ན་ད་ཆད་དོ། ད་ཡིག་ས། ཏ་བཅས་ད་བཅས་ན་རྣམས་ལ་མི་འཇུག་ཅིང་ས། སྔོན་འཇུག་གི་མོ་འ་ནི་རང་སྡེའི་མིང་གཞིའི་ཞ་ཟ་འ་ཡ་རྣམས་ལ་མི་འཇུག་པ་དང་། ཡང་སྒྲས་ཤུགས་ཀྱིས་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ནི་རང་སྡེའི་མིང་གཞིའི་མོ་དང་མ་ནིང་བ། མོ་དང་མ་ནིང་། ཕ། ཨ་ནི་མོ་བ་མ་རྣམས་ལ་འཇུག་པ་མ་ཡིན་ནོ། ཞེས་འགྲེལ་བྱེད་ཁ་ཅིག་གི་སྐབས་འདིར་གང་གི་འཇུག་བྱེད་འཆད་པའི་གཞུང་འཆད་པར་འདོད་ཀྱང་གོང་སྨོས་བཞིན། འདིར་འཇུག་བྱེད་དང་འཇུག་ཡུལ་ལྷན་ཅིག་ཏུ་གསལ་བར་བསྟན་པ་མཐོང་ཞིང་དེ་ལས་ལྡོག་སྟེ་སྨྲ་བ་ལ་དགོས་པ་ཅི་ཞིག་ཡོད་བསམ་དགོས་ཤིང་ས་བཅད་ཟུར་པ་ཞིག་ངེས་པར་དགོས་སོ་སྙམ་ན། འཇུག་བྱེད་ཀྱི་དོན་གསལ་བར་མཚོན་པའི་ངག་བཀོད་ཟིན་ནས་སླར་ཡང་དེ་ཉིད་བསྐྱར་བ་ནི་ཟློས་པའི་སྐྱོན་དུ་འགྱུར་རོ་ཟེར། ཁ་ཤས་ཀྱིས་ཇི་ལྟར་གང་ལ་འཇུག་པ་དང་གང་གིས་འཇུག་པ་ཟེར་མཁན་འདི་གཉིས་བཤད་བསམ་བཏང་གི་འདུག་ཟེར། དེ་གོ་ཡ་ཡོད་མ་རེད་ཟེར། དང་པོ་བཤད་ཚར་བ་ཡིན་པ་སོང་ཙང་གཉིས་པ་བཤད་ན་ཟློས་སྐྱོན་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ས་བཅད་གཅིག་གི་ནང་བཤད་ན་འགྲིག་གི་རེད་ཟེར། ད་དེ་རྗེས་ལ་ཇི་ལྟར་འཇུག་པར། ཇི་ལྟར་འཇུག་པ་ཞེ་དྲག་ལས་སླ་པོ་རེད། གཉིས་པ་ཇི་ལྟར་འཇུག་པ་འཆད་པ་བསྟན་པ་ལ་དྲི་བས་མཚམས་སྦྱར་བ་དང་ལན་གྱིས་བསྙད་པའོ། དང་པོ་ནི་ཇི་ལྟར་འཇུག་པ་ཞེས་བྱས་ན། ཕོ་ནི་དྲག་པོའི་ཚུལ་གྱིས་ཏེ། མ་ནིང་རིམ་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ཉམས་པས་སོ་ཟེར།